ཨམ་ཅོག་འགག་པ་ཡིན་ན་ག་ཡིན་ན་གོ་གི་མི་འདུག་འདི་ལྷན་རྒྱས་རྣམ་པ་ཚང་མ་ད་དེར་དཔེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡག་པོ་ཞེ་དྲག་བྱུང་ཟེར། ད་ང་རང་ཡིན་ནའི་ཁ་ས་ཟླ་ཉིན་ང་བསྡད་ཡོང་དུས་VOAརེད། དེ་ནས་རེ་ཌི་ཡོ་ཨེ་ཤི་ཡ་རླུང་འཕྲིན་ཁང་རེད། ཚང་མས་དེ་ག་རེ་ཟེར་དགོས་རེད། ཨིན་ཊར་བིའུ་གནང་བྱས་དེ་འདྲ་བྱུང་དུས་ཙམ་པ་ད་ངས་ཅིག་དེ་དུས་གསོལ་ཇ་ཅིག་ཕུལ། ཞལ་ལག་ཅིག་ཕུལ། ཅིག་བྱེད་དགོས་འདུག་ཟེར་ང་ཚོ་ནང་ཚགས་དེ་འདྲ་སྐད་ཆ་བྱུང་། དེ་ཁྱོན་ནས་བྱུང་མ་སོང་། བྲེལ་བ་ཚ་པོ་ཞེ་པོ་བྱས། ད་ད་རིང་དེ་ཏོག་ཙམ་ལྷོད་ལྷོད་བྱུང་མ་སོང་། རིན་པོ་ཆེ་མར་ཕེབས་དུས་ཙམ་པ་ད་རིན་པོ་ཆེ་ལ་སྙན་སེང་ཞུས་ནས། ད་ད་རིང་ག་རེ་བྱུང་། ཞལ་ལག་ཅིག་བྱུང་ན་ཡག་པོ་རེད། མ་བྱུང་ན་ད་གསོལ་ཇ་ཅིག་ནས་ཕུལ་ན་ཡག་པོ་ཞེ་དྲག་འདུག་ཟེར་ངས་རིན་པོ་ཆེ་ལ་ཡང་སྙན་སེང་ཞུས། འདི་རེད་དེ་རེད། དེ་ག་ཟེར་ཀོག་ཊེལ་འདྲ་པོ་ཐེབས་ཆག་ཅིག་ད་དེ་ཡང་ང་ཁྱོན་ནས་ལྷོད་ལྷོད་འདྲ་པོ་བྱས་བྱས་དེ་ལོང་རྩ་ནས་མི་འདུག་དེ་མ་གཞི་ཕུལ་ཡག་གི་རྒྱུ་མཚན་འདྲ་པོ་གཙོ་བོ་དེ་ད་ཁྱེད་རང་ཚོ་VOAདང་རེ་ཌི་ཡོ་ཨེ་ཤི་ཡ་རླུང་འཕྲིན་ཁང་གི་ག་རེ་ཟེར་དགོས་རེད། བརྒྱུད་བྱས་བྱས་ད་ང་ཚོ་གཙོ་ཆེ་ས་ནས་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་རེད། དེ་ཆུང་ས་ཅིག་ནས་ཅིག་བླ་མ་ད་བླ་མ་ཆུང་ཙག་ང་ཚོའི་གྲས་སོ་རུ་དེ་འདྲ་རེད། ད་ད་ལྟ་ཅིག་ག་རེ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་བོད་ཕྱི་ནང་ཚང་མ་ལོག་ལ་བསམ་གྱིས་མི་ཁྱབ་པའི་ཕན་ཐོགས་ཆེན་པོ། ཨ་ནི་ཅིག་གི་གོ་བ་གོ་ནོར་མང་པོ་ཅིག་སངས་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཡིན་ན་གོ་བ་རུ་ཡག་པོ་ཐེབས། དེ་ཅིག་རྒྱ་བོད་ཀྱི་འབྲེལ་བ་རེད། ད་སྲིད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྒྱ་བོད་ཀྱི་འབྲེལ་བ་རེད། ཨ་ནི་ཅིག་ཆོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དག་སྣང་དང་མོས་གུས་རེད། ཨ་ནི་ཅིག་དད་པ་རེད། ད་ཅིག་ཚང་མ་ལོག་ལ་དངོས་གནས་དྲང་གནས་ཀྱི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས། ལྷག་པར་དུ་བོད་དོན་ལ་ཡང་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད་ཤག་ང་རང་ཚོས་ངས་དུས་རྒྱུན་དུ་ཟེར་གྱི་ཡོད། ཅིག་གིས་ང་རང་ཚོ་ད་ཅིག་རླུང་འཕྲིན་མང་པོ་ཞིག་ཡོད་རེད་དེ། ཡིན་ནའི་རླུང་འཕྲིན་ནང་ནས་ད་VOAདང་དེ་ནས་འདི་རེ་ཌི་ཡོ་ཨེ་ཤི་ཡ་གཉིས་དེ་བསམ་གྱིས་མི་ཁྱབ་པའི་ད་ང་རང་ཚོ་བོད་རིགས་ལ་ཕན་ཐོགས་ཞེ་པོ་ཅིག་རེད་ཤག་ཟེར། ང་རང་སྙིང་ཐག་པ་ནས་དེ་ལ་ག་རེ་ཟེར་དགའ་ཚོར་དང་དཔེ་བཀའ་དྲིན་ཆེ་ཞུ་འདུག་ཞེ་དྲག་སྙིང་ཐག་པ་ནས་ཡོད། དུས་རྒྱུན་དུ་ཡོད། དེ་ཡིན་དུས་ད་ད་རིང་དེ་མ་གཞི་ལོ་རེ་ལ་ཚར་རེ་ཙམ་མ་གཏོགས་སླེབས་ཀྱི་མི་འདུག་མཚམས་མཚམས་ལོ་གཉིས་གསུམ་ཚར་རེ་མ་གཏོགས་སླེབས་ཀྱི་མི་འདུག་ད་ད་རེས་སླེབས་ཤོག་དེ་ལ་དེ་ཞལ་ལག་ཅིག་ཕུལ་བྱས་ཅིག་ཐུག་ཅིག་ག་ཡེ་མེད་ནས་ཅིག་སྤྲོ་སྤྲོ་རུ་ཅིག་གནང་བྱས་ཚུར་འཛོམས་འཛོམས་རུ་ཅིག་གནང་བྱས་བྱུང་ན་ཡག་པོ་ཞེ་དྲག་ཡོང་ས་རེད། རེ་བ་རབ་འདུག་ཟེར་ཡིན། ད་ད་རིང་དེ་ག་ཟེར་མཚོན་བྱེད་ཟེར་དེ་འདྲ་ཅིག་རེད་མ་གཏོགས་ག་ཡེ་བྱུང་མེད་ན། དེ་ཡིན་ནའི་སྤྱིར་བཏང་ད་སྙན་སེང་ཞུ་ཡ་ཟེར་ནས་མི་འདུག་རེ་སྐུལ་ཞུ་ཡ་ལ་འོ་བརྒྱལ་ཞེ་དྲག་ཡོད་རེད། སྐུ་ངལ་ཆེན་པོ་ཡོད་རེད། དེ་ཡིན་ནའི་ད་སྐུ་ངལ་འཛེམ་བག་རུ་མེད་པ་གནང་། ཨ་ནི་ཅིག་གིས་ང་རང་ཚོ་བོད་དོན་སྤྱི་སྒེར་ཚང་མ་ལོག་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། དེ་ཅིག་ཁྱེད་རང་ཚོས་ཕྱག་ལས་མུ་མཐུད་ནས་བས་འོ་བརྒྱལ་དང་བླངས་རབ་གནང་བྱས་འདུག་སེ་གནང་རོགས་གནང་ཟེར་ཞུ་ཡ་འདུག་སེ་ཡིན། དེ་ནས་ཡང་ཅིག་ང་ཚོའི་ཕྱོགས་ནས་ཡིན་ནའི་ཅིག་ད་དེ་ལ་ཡང་ག་རེ་ཟེར་དགོས་རེད། འོ་ང་རང་ཚོ་ཐུགས་བཞེད་ས་མ་ཞུས་ན་རོགས་དང་རམ་འདེགས་ཟེར་ཡ་རེད་པ། ད་ག་རེ་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ནའི་དེ་ཅིག་ང་རང་ཚོའི་ཕྱོགས་ནས་ཟེར་ནས་མི་འདུག་ད་མི་ང་རང་ཚོ་ད་མི་དེ་མི་ཆུང་ཆུང་ཅིག་རེད་དེ། ཡིན་ནའི་ཅིག་དེ་བ་དེ་ཅིག་ད་ཕྲ་ལ་ཕྲན་བུ་ག་རེ་ཞུ་དགོས་ཀྱི་ཡོད་ན་དེ་ཚོ་ནང་ཚགས་ཅིག་ཚུར་བཀའ་གནང་རོགས་གནང་ཟེར་ཞུ་ཡ་འདུག་སེ་ཡིན། དེ་ནི་ང་ཚོའི་ཕྱོགས་ནས་ད་ང་ཚོ་ཕྱར་བ་གྲུ་འདེགས་ཟེར་ཡ་འདྲ་པོ་བྱས། ད་གང་ལྟར་ཅིག་བློ་མཐུན་གཅིག་གྱུར་བྱས་བྱས་ད་ང་ཚོ་རྩ་དོན་དེ་ད་ཡག་པོ་ཅིག་ང་ཚོའི་ཕྱོགས་ནས་དེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་དེ་ཕྱོགས་ཡ་ཆེ་ས་ཅིག་ནས་ཞུས་ཡིན་ན་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་དང་། དེ་ཆུང་ས་ཅིག་ནས་བྱས་ན་ང་རང་ཚོ་ད་ཅིག་མཆེད་གྲོགས་རྣམ་པ་རེད། དེ་བླ་མ་རྣམ་པ་རེད། མཁན་པོ་དགེ་བའི་བཤེས་གཉེན་རྣམ་པ་རེད། དེ་བོད་པའི་མི་མང་ཡོངས་རྫོགས་རེད། ད་ཚང་མ་ལོ་ཚེ་རིང་ནད་མེད་བཀྲ་ཤིས་བདེ་ལེགས་ཡོང་ཡག་གི་ད་འདུག་སེ་བྱས། ད་ང་ཚོ་ཚང་མ་ཅིག་དངོས་གནས་VOAདང་དེའི་ག་རེ་ཟ་རེ་ཌི་ཡོ་ཨེ་ཤི་ཡ་གཉིས་དེ་དངོས་གནས་ང་རང་ཚོ་ཚང་མ་ལོ་སྦྱར་རྩི་འདྲ་པོ་ཡག་པོ་ཞིག་དཔེ་ཡག་པོ་ཞེ་པོ་ཅིག་བྱས་རེད་བསམ། ང་རང་དངོས་གནས་ཡིན། དག་སྣང་འདྲ་པོ་སྙིང་ཐག་པ་ནས་ཡོད། དེ་འདྲ་ཡིན་དུས་དེ་སྙིང་ཐག་པས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་འདུག་སེ་ཡིན། ཐུགས་རྗེ་ཆེ།